ཨོཾ། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨཾ། སྭ་བྷཱ་ཝ་ཤུདྡྷོ་ཧམ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་བསང་མཆོད་དུད་སྤྲིན་བསམ་གྱིས་མི་ཁྱབ་པས་ས་དང་བར་སྣང་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ཞིང་། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་མགྲོན་འཁོར་དང་བཅས་པའི་དབང་པོ་ཚིམ་པར་གྱུར་ཅིག། ཨོཾ་ཨཱཿཧཱུྃ། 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 ཀྱེ་བསང་མཆོད་ཕུན་སུམ་ཚོགས་པ་འདི། སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྐྱོང་ནོར་ལྷ་དེ་དག་དང་། བདག་ལ་སྲུང་ཞིང་སྐྱོབ་པ་རྣམས། བསང་མཆོད་རྒྱ་ཆེན་འདི་བཞེས་ལ། རླུང་རྟ་དར་བའི་སྡོང་གྲོགས་མཛོད། ཀྱེ་དབུས་ཀྱི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། རྟ་མཆོག་རྒྱལ་པོ་བ་ལ་ཧ། མྱུར་མགྱོགས་ཆེ་བའི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། ཀྱེ་ཤར་གྱི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། དུང་སེང་གཡུ་ཡི་རལ་པ་ཅན། དཔའ་རྩལ་ཆེ་བའི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། ཀྱེ་ལྷོ་ཡི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། གཡུ་འབྲུག་ཟངས་ཀྱི་ཟེ་བ་ཅན། ང་རྒྱལ་ཆེ་བའི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། ཀྱེ་ནུབ་ཀྱི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། རྒྱ་སྟག་མཚལ་གྱི་ཐིག་ལེ་ཅན། དཔའ་རྔམ་ཆེ་བའི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། ཀྱེ་བྱང་གི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། ཁྱུང་ཆེན་ནོར་བུའི་ཐོར་ཚུགས་ཅན། སྟོབས་ཤུགས་ཅན་གྱི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། ཀྱེ་ཕྱོགས་བཞི་མཚམས་ན་གནས་པའི་ལྷ། འབྱུང་བ་ལྔ་ཡི་ལྷ་རྣམས་བསང་། འབྱུང་བའི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། སྤར་ཁ་བརྒྱད་ཀྱི་ལྷ་རྣམས་བསང་། སྤར་ཁའི་རླུང་རྟ་དར་བར་མཛོད། སྨེ་བ་དགུ་ཡི་ལྷ་རྣམས་བསང་། སྨེ་བའི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། ལོ་ཟླ་ཞག་དུ་ལྷ་རྣམས་བསང་། ལོ་ཟླའི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། འགོ་བའི་ལྷ་དང་སྐྱོབ་པའི་ལྷ། ཕོ་ལྷ་མོ་ལྷ་ཞང་ལྷ་དང་། ཕྲ་ལྷ་ལས་ལྷ་རྣམས་ཀྱང་བསང་། བདག་གི་རླུང་རྟ་དར་བར་མཛོད། རྒུད་པའི་རླུང་རྟ་གྱེན་དུ་སོར། སྐྱེད་བྱེད་རླུང་རྟ་ཡར་ལ་རྒྱས། ལུས་ལ་གཟི་འོད་པད་ཚལ་རྒྱས། ངག་ལ་བརྟན་པའི་ནུས་མཐུ་རྒྱས། སེམས་ལ་བདེ་བའི་ཏིང་འཛིན་རྒྱས། ནུས་ལྡན་བར་ཆད་ཞི་བར་མཛོད། ཚེ་བསོད་སྟོབས་འབྱོར་འཕེལ་ཞིང་རྒྱས། སྣང་སྲིད་དབང་དུ་དགྲ་བགེགས་སྒྲོལ། ཕྱོགས་ལས་རྒྱལ་བའི་རྒྱལ་མཚན་ཕྱོར། འདོད་པའི་དོན་ཀུན་འགྲུབ་པ་དང་། རྒྱལ་ལོ་རྒྱལ་ལོ་ལྷ་རྒྱལ་ལོ། བདག་ཅག་ལྷ་ངོ་རྒྱལ་གྱུར་ཅིག། ནག་ཕྱོགས་བདུད་རིགས་ཆམ་ལ་ཕོབ། བཅོལ་བའི་ཕྲིན་ལས་འགྲུབ་པར་མཛོད། ཨོཾ་སརྦ་བི་ཛ་ཡ་ས་མ་ཡ་གི་ཛ་ཡ། པ་ཏི་པི་ཏྲི་ཁྱེའུ་སརྦ་དུ་དུ་ཧོ།